ཡ་ལགས་སོ། ད་ང་ཚོ་དེ་མོ་ཊ་གསུམ། མོ་ཊ་གཅིག་དེ་འདུག་ཨ། མོ་ཊ་གཅིག་དེ་རེད། ཁྱིམ་ཚང་བརྒྱད་པ་མོ་ཊ། ཁྱིམ་ཚང་དང་པོའི་མོ་ཊ། ཁྱིམ་ཚང་དྲུག་པའི་མོ་ཊ། ཨམ་ཅོག་ཡག་པོ་བྱས་ནས་ཨེ་འདྲ་ཉན་ན་ར། ཆུ་གི་སྐད་གོ་གི་ཡོད་ལ་འོ་དེ་ན་ཆུ་གི་སྐད། Hey, once again, welcome back to my YouTube channel, ཨ་མ་བསྟན་བཟང་Vlog. ད་ང་ཚོ་འགྲོ་ཡ་འགོ་བཙུགས་ད། ད་ཨ་མ་བསྟན་བཟང་རྐང་པར་འཁོར་ལོ་སྒང་འགྲོ་ད། ད་བུ་དེ་ཚོ་ཁྲིད་འགྲོ་ད། ད་ང་ཚོ་ད་ལྟ་ཨ་ནི་དེ་རིང་ཚེས་པ་7། ཚེས་པ་7་མ་རེད། ཚེས་པ་8་དགོང་དག་ང་ཚོ་འདུག་སེ་བྱས་ནས་ཨ་ནི་མཚོ་པདྨ་འགྲོ་གི་ཡོད། ཨ་ནི་ཡང་ཅིག་སྤུ་གུ་19་ཅིག་ལྷག་ཡོད་རེད་བ། འདི་ཚོ་ཁྲིད་འགྲོ་ཡ་ཡིན། ང་ཚོ་ཁྱིམ་ཚང་གསུམ་འགྲོ་གི་ཡོད་རེད། མོ་ཊ་གསུམ་ཡོད་རེད། ཡ་ཡ། ད་ང་ཚོ་འདུག་སེ་ཕྱིན་འགྲོ་ཡ་ཡིན་འདུག་ཐོན་འགྲོ་གི་ཡོད། ཨ་ནི་ཕ་གི་སླེབས་སོང་ན་སྟོན་སྟོན་བྱེད་ཆོག་ལམ་ཁ་གི་སིན་འདི་ཚོ་དཔེ་སྙིང་རྗེ་མོ་ཡོད་རེད་ད། ང་ཚོ་དེ་མོ་ཊ་གསུམ། མོ་ཊ་གཅིག་དེ་འདུག་ཨ། མོ་ཊ་གཅིག་དེ་རེད། ཁྱིམ་ཚང་བརྒྱད་པ་མོ་ཊ། ཁྱིམ་ཚང་དང་པོའི་མོ་ཊ། ཁྱིམ་ཚང་དྲུག་པའི་མོ་ཊ། ང་ཚོ་དེ་འདུག་ཕྱིན་ད་དེ་ཇ་ར་བཏུང་། གཅིན་པ་ར་བཏང་། ཨེ་འདྲ་བྱས་ནས་བསྡད་ཡོད། ད་ངའི་བསམ་པ་ལ་ཨ་མ་མི་ཡུལ་ཁོ་ཚོ་འགྲོ་ནས་ར་རྙེད་ལམ་དེ་པ་ཏར་ལ་བཀག་གི་རེད་བསམ་ས། ཁོ་ཚོ་ཡང་ཇ་བཏུང་ས་ཅིག་གསར་པ་ཞིག་འདུག་དེ་ལ་བཀག་ཤག་ཡ་ཡ། ད་ང་ཚོ་ཏིས་ཅིག་གཅིན་པ་ར་བཏང་སྦུག་ཏུ་འཛུལ་ར། ཁ་ཤས་ཡང་ཞི་མི་རྒྱག་མཁན་དེ་འདྲ་འདུག་སྐྱུག་པ་སྐྱུག་ཏིས་ཅིག་ཕི་རེཤ་བྱས། ཨ་ནི་ང་ཚོ་ཡང་ཐོན་འགྲོ་ཡིན། ཨ་ནི་སྟོན་སྟོན་བྱེད་ཆོག་ཁོང་ཚོ་ངར་ནས་བར་སླེབས་འདུག་ད། ཁྱིམ་ཚང་དྲུག་པ་དང་ཁྱིམ་ཚང་དང་པོ་ངར་ནས་བར་སླེབས་འདུག་ད། ལགས་དང་གུ་རུ་རིན་པོ་ཆེ་མཇལ་གྱི་འདུག་པས། ཨོ། གུ་རུ་རིན་པོ་ཆེ་གི་གཡས་ས་རེད་ད་ད་འདི། ཨོ། हाँ जी। ངོ་ཚ་ལ་འདི་དུ་བ་ར་དེ་ག་དེ། ཁོང་ཚོ་གི་5་star hotel སླེབས་སོང་ང་། 5་star hotel སླེབས་སོང་། ऊपर उतरना है। हाँ, ऊपर। ཇུ་དང་ཚང་མ་ཡོད་ད། ཉ་དང་གུ་རུ་རིན་པོ་ཆེ་དང་ལྷ་ལྕམ་མན་དཱ་ར་བ་དང་ཚང་མ་ཡོད། ཁོ་ཧོ་ཊེལ་ལ་འགྲོ་ཡ་ད་5་star ལ་ད། གུ་རུ་རིན་པོ་ཆེ། ཁ་ལག་ཟ་ཡ་ཡིན། ཡ་ད་ད་ལྟ་ང་ཚོ་ད་ལྟ་རང་སླེབས་སོང་ར་ཡ། ཨ་ནི་ཁོ་ཚོ་གི་ཁ་ལག་ཟ་ག་ཤོག་ཟེར། ང་ཚོ་ད་ལྟ་ཉིན་མོ་ཁ་ལག་དེ་ནི་ད་ནི་ང་ཚོ་གུར་དྭ་ར་ཟ་ཡ་ཡིན་ར། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་སྟོན་སྟོན་བྱེད་དགོས་མ་རེད། ཁོང་ཆུ་འགྲོ་སོང་། དེ་ཧུ་ཧུ། ཚོ་ཕེབས་མ་བཀྲ་ཤིས། ཡོ་ཡོ། Welcome to མཚོ་པདྨ། ད་ང་ཚོ་མཚོ་པདྨ་ཁྲིད་དགོས་ལ། ད་ངས་འདུག་སེ་ལྟ་དུས་ར་མཚོ་པདྨ་ད་ལྟ་ངའི་ཁྱིམ་ཚང་སྤུ་གུ་འདྲ་བོ་བྱས་ན་ར་སྤུ་གུ་བརྒྱད་སླེབས་མི་འདུག་ར། ཁོ་ཚོ་ལ་གསར་པ་འདྲ་བོ་ཞིག་རེད། ང་ཚོ་སང་ཉིན་ཨ་ནི་ཐོ་རངས་སྔ་མོ་ཡར་འགྲོ་ཡ་ཡིན། རི་རྩེ་ལ། ཨ་ནི་དར་རྩེ་དེ་ཚོ་ཡག་པོ་འདུག་མི་འདུག་ལྟ་ཡི་ར། དར་རྩེ་ཡག་པོ་འདུག་ན་ང་ཚོ་སང་ཉིན་རླུང་རྟ་དར་ལྕོག་དེ་དེ་འདྲ་ལྟ་ཡི། ད་ང་ཚོ་ད་ལྟ་སྐོར་ར་གསུམ་ཅིག་བརྒྱབ། ཨ་འདི་ནས་ཉོ་ཆ་ཞིག་བརྒྱབ། ཨ་དགོང་དག་ཁ་ལག་ཟ་ཡ་གི་གྲ་སྒྲིག་བྱས་ཡིན། ཨ་ནི་དེ་གུར་དྭ་ར་ལ་དམིགས་བསལ་ག་རེ་འདུག་ལབ་ན་ར། སྒོ་ང་ཟ་ཆོག་གི་མེད་ཟེར་ར། ཨ་ནི་ཐ་མག་བཏུང་ཆོག་གི་མེད། ཆང་ཨ་རག་བཏུང་ཆོག་གི་མེད་ཟེར་ར། ཨ་ནི་ནོན་ཝེཇ་ཟ་ཆོག་གི་མེད་ཟེར། ཁྱེད་རང་ཚོ་ཕྱི་ལོགས་ལ་ཟ་ནས་ནང་ལོགས་ཡོང་ན་འགྲིག་གི་ཡོད་ཟེར། ད་དེ་འདྲ་རེད་ལ། འགྲིག་འགྲིག་ལྟ་ད་ཁྱེད་རང་འོང་འགྲིག་ག་རེ་ཉོས་ནས་འགྲིག་ཁྱད་པར་ཅི་ཡང་མེད། ཁོ་རང་ཚོ་ལྟ་སྟོན་ཡ་ལ་ད་ཁྱེད་རང་། ཨོ་ནི་ཨ་ས་ཆུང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 ་ཡོད་ན་ཁོ་དུས་ན་ཁོ་རང་ཚོ་མི་རེ་རེ་བལྟས་བཞག་ཡོད་ར། ཨོ་འགྲིག་འགྲིག་མ་ལས་སོ། ད་འདི་ནི་མ་དེ། སྒྲོལ་མ་གསུང་ཆོས་མ། ཨོ་ད་དེ་ཚོང་གསང་བ་ཅིག་སྒོ་ཕྱེ་ཤག་ཨེ་ངོ་མ་མེད་ཨ་དེ་ལ། ཨེ་སྐས་འཛེག་འགྲོ་སོང་ཡག་པོ་བཟོས་ཤག་ལ། लिया तो कितनी जो ना। འདི་བ། འདི་བ་དེ་གུ་རུ་སྐུ་འདི་ར། དེ་ལ་ར་ཨམ་ཅོག་ཡག་པོ་བྱས་ནས་ཨེ་འདྲ་ཉན་ན་ར། ཆུ་གི་སྐད་གོ་གི་ཡོད་ལ། འོ་དེ་ན་ཆུ་གི་སྐད། འོ་ཁ་ཤས་ཀྱི་ཁ་ལ་ལས་གང་ག་གི་ནས་ནས་དེ་ཡོད་སའི་མཚོ་ཞིག་དང་འོ་དེ་ཆུ་སྐད་གོ་གི་ཡོད་ལ། འོ་དེ་ཕྱིན་ནས་བརྒྱབ་ན། གོ་ཡི་དེ། ཨ་ནི་ཕྱིན། གོ་གི་ད་མི་འདུག་ཨ་བ་སྡིག་པའི་ཁྲོད་ལ་ཨ་བ་གོ་གི་མི་འདུག་ང་ནི། ང་གཅིག་པ་ཉན། འདི་རྒྱ་ཚ་ཡོད་དེ་རྒྱ་ཚ་ཡ་ཚ། ཨ་ལེ་ཕ་ཅི་སུ་སུ་སུ་ཅི་ཡ། པ་གི་སུ་ཅི་ཡ་འོ་དེ་ཚོ། ཨ་ཅེ་རྒྱག་པ་དེ་ས་ལ་ཞིབ་མོ་རེད། ཚོང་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 ། ཡ་སྒོ་རྒྱག་ཤིག་གཞན་པའི་ཚོང་ཁང་སྒོ་རྒྱག་ཤིག་བཀྲ་ཤིས་བདེ་ལེགས་ཡིན་པས། ད་ལྟ་སླེབས་ཚར་སོང་། ད་དེ་རྙིང་མ་དགོན་པ། མཇལ་འགྲོ་ཡིན་ད་རྙིང་མ་དགོན་པ་ལ་ར། ད་ད་ལྟ་ང་ཚོ་དེ་ནས་ཡར་ཅིག་འགྲོ་ཡོད། རྙིང་མ་དགོན་པ། ད། विनोद भैया की जय हो। हाँ, विनोद भैया, कैसे है? अभी अभी आया। ठीक है। ये, बच्चा लोग लेके आया। कितना बच्चा है? बच्चा है, बहुत बच्चा लेके आया। 48 है टोटल। गुरुद्वारा अपना five star hotel में बैठा है। ठीक है, फिर सब ठीक है। हाँ, हम तो ऐसा वहाँ लोग घुसते सर दिल। कितने दिन का छुट्टी आज स्कूल में? 10 दिन की छुट्टी लगा हुआ है ना, 3 दिन यहाँ बैठेगा, फिर जाएगा। ठीक है। ཡང་དེང་སང་ཟ་ཁང་འདིར་དེ་འོང་བ། སྙིང་རྗེ་སྐོར་ར་ལ་གསོལ་ད། འོང་ཉེ་དེ་ཞིག་དེ། རྒྱག་ཚེ་དེ་ཚ་ར་མ། ཡེ་ཤེས་རྒྱལ་བ་དེ་ལ་ཟ་ཁང་བྱུང་། འདི་ཕྱི་ལོགས་ཐབ་འགྲོ་སིམ། རྒྱག་ཚེ་དེ་ཚ་རེད་ལེ། དེ་ལ་ང་ཚོ་མེ་མོ་རི་དཔེ་ཡག་པོ་རེད་ད། ངོ་མ་དེ་ཚོའི་རྗེས་ལ་དེ་ལ། འདི་གུ་རུབ་གང་ཚང་ང་ཚོ་ཤེས་ཡོད་འཆམ་པོ་རེད་འདི་གང་ཚང་། ད་རྗེས་རྗེས་ལ་ག་ལེ་ག་ལེ་ག་ལེ་ཚང་མ་འགྲོ་ས། དེ་ནོ་ནོ་ཡོད་རེད། དེ་ལ་ངོ་མ་ཨམ་ཆི་གྲོང་ཁྱེར་གྱི་ཚོང་ཁང་ཡོད་རེད། ཨ་མ་ང་ཚོ་འཆམ་ཁྲལ། དེ་པིང་ཀི་བིའུ་ཊི་པར་ལར་ཡོད་རེད། དེ་དུས་དེ་ལ་ཨ་མ་ང་ཚོ་ཚང་མ་ར་དེ་ཟུར་དེ་ལ་རུག་རུག་བྱས་སྐད་ཆ་བཤད། དགའ་པོ་བཏང་ནས་ཅིག་བསྡད་ཡོད་ཀྱི་ཨོ་ཁྱེད། ངས་ཇེ་པུར་ནས་བེག་ཌོར་ཉོ། དེ་ལ་བེག་ཌོར་བཏོན་ཕྱིན་ནས་ཤི་མ་ཤི་བསྡད་མྱོང་ཡ། ཨོ། ཡང་ཕ་ལེཤ་བེག་ཆགས་ཡ་ཚང་མ། མ་རེད་དེ། ད་འདྲེ་འདྲ་ཞིག་སྟེ། ཨ་ནི། མཚོ་པདྨ་ལ་ཁང་པ་གསུམ་སྤྲོ་ཅིག་སྤོས་ཚར་ང་ཚོ་མ། ཁང་པ་གཅིག་དེ། ཨམ་དེང་སང་ཁང་པ་གཅིག་ཕ་གི་དེ་རེད་སི་ཡུ་དེ། ད་དེ། མ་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 མ། ལོ་ལྟར་ཞིག་ག་དུས་སླེབས་ནས་དེ་མཐོང་གི་འདུག་རེད། ནང་ལོགས་བཅས་རྒྱལ་རམ་ས་དེར་སྐད་ཆ་དྲིས་པ་རྒྱན་འགྲིག་རེད་ལ་རྒྱན་འགྲིག་རེད་ཟེར་ར། ཁྱང་ཚོ་ཅིག་སྟོན་བྱུང་ར། དེ་ལྟ་དེ། ཝའོ་ག་འདྲས་འདུག་བ་རེད། དེ་རིང་འདུག་ད། ཤི་མ་ཤི་ཤི་མ་ཤི་ཤི་དེ་འདུག་ག་བྲལ་འདུག་དེ་འདུག་ཨ་དེ། ཨ་འདི་འགྲོ་བྱེད་ཡ། ཕ་གི་ལ་ཡོད་ད། ད་ཡ་འོ་དེ་ས་དེ་བེག་མཚོ་པདྨ་རེད་འདུག་ད་དེ། ངང་པ། དེ་ད་ད་དེ། ད་དེ་སབ་སི་ཀ་རའི་བར་དེ་འདྲ་ཐུག་འོང་གི་འདུག་ད། ཅི་ཀ་གོ་ནི་ཡིན་ལ་ནི་སྙིང་རྗེ་པ་འདྲ་ཞིག་ཅིག་འདུག་ང་སེ་ལེ་བྷི་རི་ཊི་ཡིན་པ་འགྲོ་ཚོར་རེ་ཅོ་ག་ར་ག་ར་ག་ཅིག་གོ་ར་ག་ཨོ་ཊོ་གྷ་རབ་ལོག་མ་སོང་བ་ཏོ་ད། ངང་པ་དེ་ཚོ་རང་ཅག་བསྡད་ཞིག་མོ་ཀུན་སྤྱོད་སུ་སྙིང་རྗེ། མང་རོ་འགྲོ་ཡ་མི་འདུག་ག་རེ། ཡོད་རེད། ཨ་མ་ཀྱེ་ཆག་པ་ཞིག་འདུག་རྒྱ་བ་ཁྱེད་འོང་འདུག་ཝའོ། ད་ང་ཚོ་གི་ཨ་ནི་ཕའིབ་སི་ཊར་ཧོ་ཊེལ་དེ་ཕ་བི་གི་འདི་རེད་ད། ཀའོ་དེ་རེད་ད། ཕའིབ་སི་ཊར་ཕུ་དེ་ཚོ་ལེན་པ་ཡེ། ཕའིབ་སི་ཊར་ཧོ་ཊེལ་དེ་དེར་ད་ལེ་ཨ་མ་འདི་ནོ་ད་འདི་འདོ་ཧ་བྲེ་དང་ཡིན། ད། འདི་ངས་འདི་རང་ཚོ་ཡིན་དུས་མེ་ལ་འགྲོ་རྒྱུ་འདུག་ཡ་འདི་ལ། ད་ད་ཡ་མེ་ལ་མི་འདུག་ཡ་ངའི་གྲོགས་མོ་ཐུར་ད་ཡ་ང་དེ། ཡ་ངའི་འཇིགས་རི་དོ། ས་ལ་སབ་སི་ཀ་རའི་བར་མང་སུ་ནང་ལ་མང་སུ་ར། ད་ད་ང་ཚོ་སུ་ཐུག་སོང་། ཨ་མ་དེ་སང་གི་སབ་སི་ཀ་རའི་བར་ཐུག་སོང་། ཅི་ཀ་གོ་ནི་ས། ཅི་ཀ་གོ་ནི་ལས་ཀྱི། ཅི་ཀ་གོ་མོ་འདིར་དོ། སེ་ལེ་བྷི་རི་ཊི། སེ་ལེ་བྷི་རི་ཊི་ཆགས་དོ། ཨོ། འདི་ཨོ་ཊོ་གྷ་རབ་མ་ལོང་ཡག་པོ་རེད་ད། དེ་སྒྲོལ་མ་དེ་བསྡད་འདུག་ཡ། སྒྲོལ་མ་འགྲོ་ཚར་སོང་། སྒྲོལ་མ་དེ་བསྡད་འདུག་སྒྲོལ་མ་ད་ལྟ་མཆོང་གིར་དང་ཚོ་གོ་ག་ལ། མེ་ལ་ཁྱེར་འདུག་ཡ། དེ་དབང་ཕྱུག་དེ་དེ་ཤི། དེ། ད་ཁ་ལན་སྤྲད་ཆོག་མི་འདུག་ར། ནང་པ་ཁ་ཤས་ཤིག་འདུག་དེ། ནང་པ། ནང་པ་བསྡད་ས་དེ་ཚོ་ཡག་པོ་བཟོས་ཤིག་འདུག་ལམ་ཁ་ཡི་དཔེ་ཡག་པོ་བཟོས་འདུག་ད་ལྟ། དཔེ་ལག་པ་ཡག་པོ་བཟོས། དཔེ་རྫིག་པོ་བཟོས། རྫིག་པོ་བཟོས། ད་དེ་ཉ་དེ་ཚོ་ད་མི་འདུག་མཐོང་ཡ་འཇམ་ཏིང་ངེ་ཞིག་ག་སྤྲོད། ས་བ་བ་ནི་ད་ཁ་ལག་སྤྲད་ཆོག་མི་འདུག་ཨ་ནི། ཨང་ཀལ་ཆེན་པོ་ལེན། ད་འདི་ལ་སྔོན་མ་མཚོ་གི་ལོ་རྒྱུས་ཅུང་ཅུང་ཤེས་འོ་ལ་ཅིག་ག་མི་འདི་ཚོ་ཐར་པོ་འདི་འདྲའི་གཟུགས་པོ་རྨ་ཡིན་འདྲ་དོ་ཡ། རྨ་ཡིན་འདྲ་སྐྱེ་སྐྱོ་འགྲོ་ད་ཨེ་འདྲ་ཡིན་ན་ར་འདི་གཟུགས་པོ་ཆུ་འདི་གི་ར་གཟུགས་པོ་བཀྲུ་ན་དྲག་གི་ཡོད་ལ། སྔོན་མ་ཉེ་པ་ལ་ཡང་སྔོན་མ་ཡིན་པ་ཡ་པེ་ར་ལའིས་འགྲོ་ཆགས་གཟུགས་པོ་རྨ་མང་པོ་དོན་ཆུ་འདི་ར། ཆུ་འདི་གི་མི་འདི། གཟུགས་པོ་བཀྲུ་དུས་ཙམ་བལ་ཅིན་ན་ཆུ་ཏིས་ཅིག་བླུགས་འདི་མཚོ་འདི་གི་ཆུ་གཟུགས་པོ་བཀྲུ་དགོས། རྨ་གང་ཚ་དྲག་དང་ཉེ་པ་ལ། དངོས་གནས་གཟུགས་པོ་ལ་རྨ་དང་འབུར་ཏོག་དང་གདོང་པ་འབུར་ཏོག་ཚོ་ནི་སྐྱེ་མཁན་ཚོ་ཆུ་འདི་གི་གདོང་པ་བཀྲུ་ན་ཡག་པོ་རེད་ད། ང་ད་འབུར་ཏོག་བཅད་མེད་ལ་ཡི་ཆེ། དེ་འདྲ་འདྲ་བོ་ཅིག་ད་དེ་འབུར་ཏོག་ཡོད་མཁན་དང་རྨ་ཡོད་མཁན་དེ་ཚོ་འགྱིག་དམ་འཁྱེར་ནས་ཆུ་ལེན་ན་ག་ཚོད་ཆུ་རྫོགས་ཡ་ཡོད་མ་རེད་ད། ག་ཚོད་ལེན་ལེན་རེད་ད། ཆུ་ག་ཚོད་མང་བཏོན་གི་རེད། དེ་ག་ཁང་སྐོར་འདི་ག་ཅི་ནས་གུ་རུ་རིན་པོ་ཆེ་གི་བྱིན་རླབས་ཀྱི་ར། ངས་འདྲེ་སྒྲུང་འདི་ཚོ་ཡང་ངས་རྗེས་ལ་བཤད་འོ་ར། སྤུ་གུ་འདི་ཚོ་ལ་བཤད་བཤད་བྱས་སྟོན་སྟོན་བྱེད་ར། ད་སྒྲུང་ཧ་མ་གོ་ཡིན་ད་ཡོང་མ་རེད་མ་རེད། མ་རེད་ལ། རེད་རེད། ཀེམ་ར་མེན་ཅིག་ལ་ད་ཚེ། རེད་རེད་རེད། སྟོན་སྟོན་བྱེད་ཆོག་ཨ་ནེམ་ཞིག་ཁོ་ཐོ་ཙམ་མཐོང་གི་མི་འདུག་ག་ཐོར་བུ་བུ་འདུག་ཁོ་ཐོ་ཙམ་ནི་གང་ཀེམ་ར་མཐོང་གི་མི་འདུག་ཆུ་གཙང་མ་ཡིན་ན་ཡང་སྙིང་རྗེ་མོ་སོང་། ཤོག་ཤོག་འདི་ཤོག་ཨོ་ད། འདི་བེ་ཊི་རི་ག་ཚོད་བཏང་གི་འདུག་दीदी, यहाँ पे कितनी सारी हैं मछलियाँ। འདི་གི་མེ་མོ་རི་ནས་ཨ་ནི་ག་འདྲས་སྟོན་དགོས་ཚོད་ཅིག་རེ་ཀོར་ཌིང་ཊི་ཝི་ནང་ག་འདྲས་སྟོན་དགོས། ཕོན་ནང་ཕོན་ནང་དེ་ད་ག་མིའུ་ཛིག་བླུགས་ཡ་འདི་ལ། ཤེས་ལ། ཤི་མ་ཤི་འདུག་ད་ཟ་ཡ་སྤྲད་ཆོག་གོ་མ་རེད། ཟ་ཡ་སྤྲད་ག་ཆུ་ད་ཁྲོབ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 ་ལ་ལིར་ད་ད་ཚང་མ་བླུགས་ཡིན་ན་ཐེངས་མ་གཅིག་ནང་དེ། ང་ཚོ་སྤོ་སྤོ་གི་སྤོ་སྤོ་རེད་ད། དེ་ཚོ་སྤོ་སྤོ་རྨོ་མོ་སྤུན་ཀྱག་རེད་ད་ང་ཚོ། ད་ང་ཚོ་ལ་དེ་སྔ་མ་དེ་མེད་རེད་མ་གཏོགས་ར། གཞན་པ་ང་ཚོ་གི་སྤོ་སྤོ་གི་སྤོ་སྤོ། རྨོ་མོ་གི་རྨོ་མོ། ང་ཚོ་རྩ་བ་དེ་ད་ད་དེ། དེ་ད་ད་ད། ང་ཚོ་གི་ག་ལ་ཡིན་ན་པུར་བ་ཇུར། པུར་བ་ཤ། དེ་ད་ད་དེ། པར་ད་ད་གི་ད་ད། ང་ཚོ་མི་ནི་ཛུ་རི་ཝལ་སར་ཛུ་ལ་འགྲོ་གི་ཡོད། ད་ངའི་གྲོགས་མོ་ད་ལོ་འདི་ག་མང་པོ་བསྡད་ད་ཛུ་བཅས་འགྲོ་མ་མྱོང་ལ་ས་དེ་རིང་མཚོ་པདྨ་ཛུ་དེ་ནང་ལ་སེམས་ཅན་འདྲ་མི་འདྲ་མང་པོ་ཞིག་ཡོད་རེད་ད། ཉི་མ་ཉིན་གང་འགོར་གྱི་རེད་ད། ལྷ་ཆེ་རྫུན་མ་ལ་ཞེ་དྲག་ཡོད་མ་རེད་འདི་ནང་ལ། ང་ཚོ་འགྲོ་ཉེ། དོམ་ཕྲུག་དང་དོམ་ཕྲུག་ཤིང་ནགས་ཀྱི་སྡུག་པོ་སའི་ཆུང་ཆུང་ཐུག་པ་ཞིག་ན་མི་བསད་ཀྱི་རེད། ཨ་མ་བསད་ཀྱི། ད་ཆུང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 ་དེ་གི་ད་གལ་ཆེ་གི་ཡོད་ན། འདི་ཕར་ཆུང་དེ། ཁོ་པཱ་ལགས་མ་རེད། པཱ་ལགས་གང་ཡོད་རེད། འདི་ཚོ་གཉིས་སྤུ་གུ་རེད་ཧ་ད། པཱ་ལགས་གང་ཡོད་རེད་ཆེན་པོ་གཅིག་ཡོད་མ་རེད་ལ་ཟེར་ར། ནི་ད་ཡིན་ནའི་ཡུལ་སྐྱོར་འདི་སྟོན་སི་ཆུག་ར། ཁྱེད་ཚོ་ལ། མ་སྤྲད་ལ་དོ་དེ། ལག་པ་སོ་རྒྱག་གི་རེད་ས། ནང་ལོགས་ལ་ཤ་བ། ད་དེ་ཤ་བ་མང་པོ་ཞིག་འདུག་ད། ཤ་བ་བུ་མོ་རེད་ཚང་མ། ཤ་བ་བུ་མོ་རེད། ཨོ། ཤ་བ་བུ་མོ་ཚང་མ། ཤ་བ། शेर नहीं है। हाँ, मेरे को डाल दो पिंजरे में शेर बना के। हाँ, वो ऊपर भालू है ना? हाँ। वो वहाँ डाल दो ना शेर को। अच्छा, इसको शेर बना दो। གོ་ཇི། ལོ་ག་ཚོད་དེ་འདི་ན་ཡིན་རྒྱུ། ལོ་ག་ཚོད་དེ། ས་འདི་ས་ཨ་མ། ལྗིད་ཁོག་ཆེ་མདོག་ཁ་ལ་བ། ཆེན་པོ་ཞེ་པོ་ཞིག་འདུག་ཨ་མ་མ། ལག་པ་མ། ཨ་ཅེ་འདི་ཟེར་ཞིག་ཁོ་ཚོ་གི། དེ། སྙིང་རྗེ་མོ་ཅིག་ཟེར་ཞིག་བ་ལུ། བ་ལུ་ཤ། བ་ལུ་ཡ། བ་ལུ་ཡ། ཤོ་ད། ཤོ་ད། ཨ་ཅི་ཟ་ག་ནས་ལེན་པ། ག་ནས་ལེན། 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 ལག་པ་འདི་ཕྱེ། ད་ཤིག་ག་འདྲ་འདུག་དེ་ཤི་ད། ཤིག་འདུག་དེ་ཤི་པ་ག་ཕ་ཤིག་འདུག་དེ་ཤི་དེ། ད་འདི་གསར་པ་བཟོས་ཤིག་ཁོང་ཚོ་འདི། འདི་བསྡད་ས་འདི་གསར་པ་བཟོས་ཤིག་སྔོན་མ་མི་འདུག་ཡིན་འདི། འདུག་འདི། ད་སྤྲེའུ་ཚང་མ་བསྡད་འདུག་ད་ཨ་ཊེག་བྱས་ནས། ཨ་ཊེག་བྱེད་ཆོག་ཆོག་བསྡད་འདུག་དེ། འདི་རྔན་པ་ཆག་པ་ཅིག་འཁྱེར་ཡོད་ཧ། འདི། ད་བྱིའུ་འདི་འདྲས་ཡོད་ལ་འོ་ད་བཏགས་བ། མི་རྒན་པ་ལ་སྒོར་མོ་20་རེ་ཞིག་རག་ཊི་ཀེ་ཊི་ལ། ཨ་ནི་སྤུ་གུ་ལ་སྒོར་མོ་10་རེ་ཞིག་སྤུ་གུ་མང་ཆེ་ས་དེ་གི་བཏགས་འགྲོ་ས་འདུག་ར། ང་ཚོ་ད་གི་དེ། བྱ་དེ་ཨོ་ཇང་ལི་བྱ་དེ་རེད་དེ། ཇང་ལི་བྱ་དེ་འདྲ་ད་ག་ཇང་ལི་བྱ་དེ་ཡིན་ནམ་རྒྱུན་བྱ་དེ་ཡིན་ད་ད་ཡིན་ད་ཕ་ཆོས་ར། འདི་བཟོས་འདི་སྙིང་རྗེ་མོ་བཟོས་ཤག་བཟོས་ད་དོ། སེམས་ཅན་ཉུང་དྲགས་འདུག་དོ་སྙིང་རྗེ། བྱ་དེ་ཕོ་འདུག་ད། བྱ་དེ། ཁོ་འདུག་ཁ་རྒྱབ་ལོགས། དེ་རྒྱབ་ལོགས་ཡིན། འདི་ནི་མི་ཡི་གསོད་རྒྱུ་རེད། མ་རེད་ཇང་ལི་རེད། ཇང་ལི་རེད་དོ། ཁོ་ཚོ་ཏིས་ཅབ་ཏྲ་རིང་པོ་རུ་ཤི་ད། བྱ་དེ་རེད་རེད་ད་ཤ་ནི་ཁེ་ཁོ་ཞིག་མི་འདུག་སྤྲེའུ་མང་ཞིག་འདུག་ཨ་མང་མང་མང་། འདི་བྱ་འདི་རྐང་གཅིག་མ་ཞིག་དོ་ལ་ཁང་པ་ཡིན་ན་ད་སྐྱིད་ཏོག་ཏོ་དོ། དེ་ས་ཆ་འདི་མ་ལྟ་དུ་བིའུ་བིའུ་ག་འདྲ་ཡག་པོ་འདུག་དཀོན་མཆོག་གསུམ། ཨ་མ། ཨ་མ། སྐྱིད་ཏོག་ག་འདྲ་ད། ཡ་ད་ང་ཚོ་དེ་ཚེས་པ་8་དགོང་དག་དེ་སྐོར་ར་འགྲོ་དེ། ད་ཆ་དེ་ཆེ། ཨ་མ་མི་རྒྱུ་དེ་དེ་ཆར་པ་དཀྱིལ་ལ། ཝའོ། ཆར་པ་གི་དུར་དུར་པི་ཡོང་གི་འདུག་ད་ཡིན་ད་ཉི་མ་ཡག་པོ་ཤར་ས། ད་ཆར་པ་ཏིས་རྒྱག་ས་ད་ད། ང་ཚོ་ལོག་འགྲོ་གི་ཡོད། ཨ་ནི་སང་ཉིན་ཞོགས་པ་མཇལ་ཆོག་ཕ་ནི་འགྲོ་ན་ནི་ར། ཆར་པ་ཤི་མ་ཤི་རྒྱག་འདུག་ད་ང་ཚོ་དེ། སྐས་འཛེག་འཛེག་འགྲོ་ཡིན་འདུག་ཆར་པ་ཤི་མ་ཤི་རྒྱག་རེད་ཤི། ཡ་ད་འགྲོ་ཡིན་འདུག་ད་སྐས་འཛེག་འཛེག་འགྲོ་ཡིན་ད། གྲངས་ཀ་རྒྱག་ཨ་ཅག་བདེ་ཆེན་ག་ཚོད་འདུག་ད་ག་ཚོད་ལས། 90་ལས་ཟེར། 90་ཡ། ཨ་ཟེར་ག་ཚོད་འདུག་ད། ཨོ། ད་ད་ད། ཨ་མ་མ། ཧོ། ག་ཚོད། ག་ཚོད་འདུག 105་དེ། ཨ་ལེ། 105་དྲུག་བདུན་བརྒྱད། དེ། བརྒྱད་དེ། ལྔ་དེ། དེ་ནི་མ་ཚང་མ་རྒྱུ་ལེར་དང་དུ། བདུན་བརྒྱད། 108་དེ། ད་གུར་དོ་ར། ཨོ། དང་དུ། ཨ་མ། ཨོ། ལས་ཤ་ཅིག་ཕྱི་མ་ཟེ། ཧ་ལས། བཀྲ་ཤིས་བདེ་ལེགས། ག་བ་ལས་ད་པོ་པོ། འོ་ལགས་སོ། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ལོ་100་ཐུབ་པ་ཤོག་ལོ་1000་ཐུབ་པ་ཤོག་ད་ག་བ་སླེབས་སོང་ཚོ། ད་ཚོ་པ་མ་ལ་འདི་གུ་རུ་གང་ག་སོ། གུ་རུ་རིན་པོ་ཆེ་གི་རྒྱ་གར་གི་པ་ཅག་ལྷ་ཁང་གུ་རུ་དེ་རུ་སླེབས་སོ། ད་ལོ་ག་ཚོད་རྗེས་ལ་སླེབས་སོ། ལོ་91་ལ་སླེབས་སོ། མ་རེད་མ་རེད། ལོ་ག་ཚོད་རྗེས་ལ་དེ་མཚོ་པདྨ་སླེབས། ད་ན་ནིང་མ་གཞེས་ནིང་ད་ལོ་གསུམ་བཞི་ཅིག་སྔོན་སླེབས། ང་ལན་མ་ལྔ་དྲུག་སླེབས། ཡ། དགུན་ཁ་དགུན་གང་པོ་དེ་རིན་ཆེན་རྩེ་དུ་ཞུས་ཏེ་བསྡད་འདི་རུ། ཨ་ལས་དེ་ཨ་ཅག་གི་ལ་ན་ར་པོ་པོ་བོད་རང་བཙན་མ་ཤོར་སྔོན་ནས་ཐེངས་མ་གཉིས་སླེབས་ས་དེ་ལས་ཉོས། སླེབས། དེ་ཅག་འདི་འདྲ་ཁ་པ་སྒར་དང་ཁང་རོམ་རྩ་མེད་རེད། རྩིག་པ་ར་རྩིག་སྐྱོ་ཅིག་བྱས་ཚེར་མར་བཏགས་སོགས་ཉེ་ཆམ། མ་ཚོ་འོ་མ་རེད། འདི་མོ་ཊ་ལམ་འོ་མ་རེད། དེ་ག་འདྲ་སླེབས་རེད། འདི་ལ་རྒྱབ་ཐོན་འགྲོ་མེད་འགྲོ་འགྲོ་རེད། ཨ་ལས། འདི་ཡར་ལ་ཐོན། འདི་དུས་ལ་མ་བབ་ནོར་ར་ཐལ་གྱི་མི་གེ་ཡབ་ནས་ཡར་འོང་གི་ཕ་ངོ་ཚུར་ཚུར་པི་པར་དོང་པོ་ཆུང་པོ་ཞིག་འདུག་བ་སོ། འོ་དེ་ནི་འབབ་དགོས་རེད། ཨ་མ་ག་འདྲ་སླེབས། མི་ག་ཚོད་སླེབས་དེ་དུས། ངའི་ཨ་མ་དེ་དང་ངའི་ཨ་ཅག་དེ། ངེད་ཚོ་ཁ་ཤས་སླེབས། དེ་ཡང་ངེད་ཚོ་བླ་མ་དེ་དང་དེ་དང་དེ་མང་པོ་ཞིག་སླེབས། དེ་དུས་དེ་མཚོ་དེ་འདུག་ཨེ། མཚོ་དེ་དེ་འདུག་ཨ་ལས། དེ་དུས་རི་ཁྲོད་ལ་ཨ་ནེ་དང་སྐུ་ཞབས་དང་སུ་གང་ཡོད་མ་རེད། རི་ཁྲོད་དེ་འོ་མ་རེད། རི་ཁྲོད་ངས་དང་པོ་སླེབས་སྒང་ལ་དུས་མ་ལོ་སླེབས་སྒང་ལ་རི་ཁྲོད་ཀྱི་སྒོ་ལ་སྤུ་གུ་དེ་ས་ལ་མ་ཆར་དུ་འཛི་ག་ཚོད་འདུག་དོམ་དག་མང་པོ་དང་ས་ལ་ཀོང་ཀོང་ཀོང་འགྲོ་ངེས་ཅིག་ཡོང་ང་། འོ་དེ་འདྲ་མང་པོ་བྱས་དེ་ནི་ཡར། ཨ་ལས་ད་ལྟ་དེ་ག་རེ་ཟ་དེ། གུར་རང་འོ། འོ་དེ། དེ་ཀྱང་གུར་འོ་མ་རེད། བན་ད་ར་བ་འདི་སྒྲུབ་ཁང་རེད། མིག་མཐིལ་ཐོག་དོང་དུ་རློན་པ་རེད་ཅིག་འོ་དེ་འབུ་འབུ་ཅིག་མ་ད། ཅི་གང་མི་སྟོང་པ་རེད། ཡི་དྲག་གུ་རུ་ལྷ་བྲོ་ནི་བླུགས་ས་ཟེར་ས་ཐོང་ཐོང་། གུ་རུ་ལོ་ས་དུ་འབུག་ཐོང་ཅིག་འདུག་ཡི་མིག་རུ་ཁྲ་ཚག་ཚག་སོང་འདུག་དེ་ཤེས་གང་མི་ངས་དེ་ཁོ་ལ་ཇ་ཁོལ་ཏེ་ངས་དོ་དང་སྐྱེར་བ་དང་པོ་ཆུན་པོ་ཡོད་དེ་ཁོ་འཛུལ་ས་དེ། དེ་འོ་དེ་ད་ལྟ་མི་འདུག་འོ་དེ་ནས་འཛུལ་ཏེ་དེ་སྐྲ་མི་ཚང་ངས་ཚོ་ཆེ་གྲོགས་ཆེ་ཚེ་སྒྲུབ་ཚང་ཁོས་འབྲུག་པ་གི་གྲི་རྩེ་རྣོན་པོ་བྱོ། ཁོས་ཇ་ཁོལ་དེའི་ཁ་ལ་ཟེར་ཤག་གཤམ་དུ་ཁམས་ཀྱི་བླ་མ་དེ་ར་སླེབས་བར་ཟེར། དེ་བར་ཉེ་ཡིན་ད་གུ་རུ་དེ་དེ་ཡིན་ཟེར་ས་ཁམས་ཡོད་སླེབས་ཟེར། དེ་ཀ་རྐང་པ་བཙུགས་ནས་དེ་ནས་ཡར་ད་མོ་ཊ་ལམ་རྩ་རོ་མ་རེད། རེད་རེད། དེ་ཡར་ལས་ཡུལ་དེ་ཡོད་རེད། ཡུལ་དུམ་དུམ་ཡུལ་དེ་ད་ཆུ་མིག་ར་སེབ་ཆ་ཡོད་རེད། ང་ཤེས་མོ་ཊ་ལམ་ཅི་ག་མ་རེད། འོ་དེ་རེད། འོ་དེ་རེད། འདི་ཟངས་མདོག་དཔལ་རི་དང་འདི་གུ་རུ་ཆུན་པོ་དང་འདི་བ་ཅི་ག་འོ་མ་རེད། ཅེས་ཡོད་མ་རེད། འོ་འདི་དགོན་པ་ཕལ་ཚུལ་མང་པོ་འདུག་བ། འོ་དེ་བ་འོ་མ་རེད་ཅེས། མི་གི་མོ་ཊ་སྤྲེལ་སྲིན་ཚོ་གི་ཁང་པ་ཚར་ཚོར་ཡོད་རེད། དེ་འདྲ་མ་འོ་མ་རེད། དེ་ནི་དེའི་གཞུག་ལ་ཁང་པ་མང་དུ་མང་། ད་ད་ལྟ་ག་འདྲས་ད་ལྟ་ག་འདྲས་བྲག་ཕུག་གཏིང་རིང་པོ། ལམ་ས་ལམ་མོ་ར། དེ་ནས་ནི་ཕུ་ཏུ་ཞིག་གི་ས་མོ་ཊ་བཟོ་ཡི་གི་ཁྲི་རེ་ལམ་ཐིག་རྒྱབ་བཞག་རྒྱབ་འདུག་མ་ཚད་ཤེས། ས་འདི་ནི་སྨན་འདི་ཡར་འགྲོ་རྒྱབ་འདི་ལག་དེ་ཐོན། ཕི་ནས་བབས། ཡར་ལོང་རྒྱབ་ས་ཕི་ནས་སོང་སྟེ་འདི་ཀར་ཀ་ཟེར་ངས་ཕི་ནས་ཚུར་ལ་ལོག་པར་གཞན་ལམ་མི་འདུག་མི་འདུག་མི་འདུག་ད་ལྟ་སྦག་ར་ཟེར་ངས་འདི་ནས་ཡ་སྦག་ར་ཆུ་འདི་རྒྱབ་མགོ་མ་བཀག་འདུག་ཨ་ལས་དེ་པོན་ཊོ་ཌེམ། པོན་ཊོ་ཌེམ། པོན་ཊོ་ཌེམ་མ་རེད། དེ་ནི། སྦག་ར་སྦག་ར་ཌེམ། བི་ལ་པུར་ནས་ཆུ་འཁྱིལ་འདུག་བ། སྦག་ར་ཌེམ། འོ་སྦག་ར་ཌེམ་མ། ཨ་མ་མ་མ། སྦག་ར་ཌེམ་ཟེར་གྱི་འདུག་དེ་ནང་ག་ནང་ག་ཟེར་སྦག་ར་ཌེམ་སྦག་ར་ཌེམ། དེ་ནི་མ་ལམ་ཚོན་དེ་ཆུ་དེ་འདི། ཅང་དེ་གར་གི་འདི་གང་ཟེར་ད་མིང་གོ་ཐེབས་སོང་། རོག་པུར་ཟེར་དེ་བ་ལམ་ངོ་མ་ལུང་པ་ཚོའི་ཆུ་མི་འདུག་དེ་ཅི་པུར་ཟེར་བ་ས་སྟོང་པ་རེད། དེ་ཤོང་དེ་མོ་ཊ་ཟེར་བ་མ་ ཨ་ལས་དེ་དུས་དེ་རི་ཁྲོད་སྒང་ལ་མི་དེ་གས་སུ་གང་ཡོད་མ་ར། ཡོད་མ་རེད། སྟོང་པ་སྟོང་རྐྱང་རེད། ཨ་ནི་སྤོ་བོ་ཁྱེད་རང་བླ་མ་མཉམ་དུ་སླེབས་མེད། ང་ཚོ་ལ་བླ་མ་འོ་བླ་མ་མཉམ་པར་སླེབས། ཨ་ལེ་ལེ། དེ་གི་ཕྲུ་གུ་ནང་ལ་ཕོ་ལོང་ཕོ་ལོང་གྲོ་རོག་ཕུར་ཕུར་གི་འབུ་དུམ་བཞག་སེ་མང་པོ་འོ་རེད་མ་གཏོགས་ནག་དེ་ངའི་གློག་མེད་རེད། ཅིག་གང་མེད་རེད། དེ་ནས་ཡར་ཚོད་མེད་པར་དེ་འགྲོ། གུ་རུ་ལྷང་སེ་གུ་རུ་ཏུ་ཏུ་ཅིག་འོ་མ་རེད། ས་སྟོང་པ་མུག་དུང་ཅིག་རེད། ད་ལྟ་གུ་རུ་ལྷ་ཁང་རེད་ཟེར་ཅིག་ཆུ་བོ་རེད། ད་ལྟ་མེ་མདའ་རེད་པའི་སྒྲུབ་ཕུག་རེད་ཟེར་ཅིག་ཟེར་གི་འདུག་བ། མི་མང་འོ་དེ་ལྷ་རེ་དཀར་པོ་བཞེངས་བཞག་འདུག་བ། འོ་དེ་བཞུགས་ཟེར་མ་ཡང་མ་འོ་མ་རེད། ཆུང་མ་དཔལ་རྒྱ་གླིང་པ་ཟེར་ང་ཅིག་བཞུགས་པ་རེད་དེ། འོ་དེ་དེ་ངས་ཅིག་གང་མི་འདུག་མཚོ་དུ་བ་འདུག་ཟེར་མི། འདི་གུ་རུ་རྡོ་ར་བའི་མེ་ར། གུ་རུ་རྡོ་ར་བའི་མེ་ར། འདི་གུ་རུ་རྡོ་ར་བའི་མེ་ར། གུ་རུ་རྡོ་ར་ཐེབས་སུ་ཆུང་ཆུང་ཅིག་འདུག་ཨ་ལེ་ལེ་ལེ། ཆུང་པོ་མི་འདུག་འདི་ཕར་ལམ་གྱི་རྒྱ་གར་ལྷ་ར་ཆུང་ཆུང་ཅིག་འདི་ཕར་ལོ་ཕར་ལང་འོ་ས་འོ་དེ་དེ་འདུག་ཨ་ལེ་ཨ་ལེ། ལུང་པ་འདི་ཚོ་གྲོང་གསེབ་འདི་ཚོ་རྗེས་ལ་ཆགས་ར། ཨ་དེ་ཤོག་རེད། ཨ་ལེ་ལེ། དེ་ངས་ན་ཉ་མང་པོ་ས་ཚོ་ལ་ཉ་ར་དེ། བོད་རང་བཙན་མ་ཤོར་སྔོན་ནས་དེར་སླེབས་དགོས་ར། སླེབས་འོང་། ཨ་ལེ། དུས་དུས་པ་སི་ད་འདྲ་དགོས་མེད་རེད། དང་པོ་དང་པོ་པ་སི་དགོས་མི་འདུག་དེ་གཞུང་མ་དེ་དེ་པ་སི་དགོས་འདུག་ཨ་ལེ། པ་སི་མགྱོགས་པོ་ཡིག་ལམ་གར་ཡང་སེང་གེ་བ་ལ་ཡག་རྐྱང་མ་ཁ་ཤས་སྒུག་དེ་དེ་ནི་རག་འདུག་ཆུ་སླེབས་འདི་ར་སེང་སླེབས་འདུག་ཡ་ལགས་སོ། ང་ཚོ་ཉལ་ཡིན་ར། ཨ་ནི་སྟོན་སྟོན་ཆི་ཆོ་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། སང་ཉིན་ཞོགས་པ་ང་ཚོ་འདུག་སེ་བྱས་ནས་ཡ་རི་ཁྲོད་ལ་འགྲོ་ཡིན། ཁྱེད་ཚོ་ནེག་སི་བརྙན་ཐུང་ལ་མཐོང་གི་རེད་ལ། ཡ་ཡ་ཚང་མ་གཟིམ་འཇག་གནང་གོ། ཚང་མ་དུས་གསུམ་བདེ་ལེགས།